ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚང་མ་ཉལ་ཡོད་མ་རེད་ད། ཞོགས་ཀས་དང་དགོང་དག་ཧ་གོ་མ་རེད་ད་ང་ཚོ། དུས་ཚོད་མང་པོ་རོ། དུས་ཚོད་མང་དྲགས་ཟ་གི་ཧ་གོ་མི་འདུག་ད། Anyway, ད་དེ་རིང་ཡང་པར་སོ་ནལ། ངའི་པར་སོ་ནལ་མེ་སེ་ཇི་དེ་འདྲའི་ནང་ལ་མི་ཁ་ཤས་ཅིག་གིས་འདི་འདྲའི་སྐད་ཆ་ཁ་ཤས་ཅིག་ཨིན་སི་པི་རེ་ཤན་འདི་འདྲའི་བཤད་ཤག་འདི་ངས་ད་ལྟ་ཁྱུག་ཅིག་འོ་འདི་བཤད་དགོས་བསམ་སོང་། ཨ་ནི། ད། ཨོ། ཡ་ད་ངས་ཀྱི་ཁ་སང་འོ་འདི་ངས་རྗེས་ལ་བཤད་དགོས་བསམ་སོང་། ད་ད་ལྟ་ད་ག་བསམ་ཚུལ་འདི་བཤད་ན་བསམ་སོང་། ད་ང་ཚོ་ད་ལྟ་བར་དུ་དྲ་རྒྱ་ནང་ལ་སྲིད་དོན་གྱི་ད་འཛམ་བུ་གླིང་གི་རྒྱ་ནག་ལ་འཐབ་རྩོད་དང་རྒྱ་ནག་གི་སྐོར་ལ་མ་གཏོགས་ད། ད་ལྟ་འཛམ་བུ་གླིང་ནང་གནས་ཚུལ་ད་ག་རང་ར་ཛ་དྲག་ཤོས་ཆགས་བསྡད་འདུག་ག་ལ། ད་འདི་ངེད་ཀྱི་དེ་རིང་ལབ་ཡ་འདི་ང་རང་རང་གི་གཙང་མ་གཙང་རྐྱང་སོ་སོ་རང་གི་བསམ་ཚུལ་ཞིག་ཡོད། སོ་སོ་གི་ག་རེ་གོ་བ་ཐོས་པ། འོ་འདི་ཚོ་ད་ད་ལྟ་བར་དུ་ཡར་མར་དྲ་རྒྱ་ནང་བལྟས་བྱས། ནིའུ་སི་ག་ས་ག་སོར་སེ་སི་ལ་བལྟས་བྱས། ཨ་ནི་སྡོམ་བརྒྱབ་བྱས་ངེད་ཀྱིས་རོབ་ཞིག་བཤད་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ད་ག་ལ་བར་ད་ངེད་ཀྱི་ལབ་རྒྱུ་ཚང་མ་བདེན་པ་རེད་ལབ་ནས་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། ཨ་ནི་ཧ་གོ་མ་ཚོད་དང་ད་འདི་ཡག་པོ་བདེན་པ་མ་རེད་བསམ་ཡ་དེ་ཚོ་ནི་གཡུག་བཞག་ན་འགྲིག་གི་རེད། ཡ་མེད་བཏང་བཞག་ན་འགྲིག་གི་རེད། འདི་ངེད་ཀྱི་བསམ་ཚུལ་གཙང་མ་གཙང་རྐྱང་བསམ་ཚུལ་ཡིན། ཨོ་ཞུ་ཡས་ད། ཐོག་མ་འདི་ད་ལྟ་བཀྲ་ཤིས་བདེ་ལེགས་ཀུན་དགའ་ཁ་ཆེ་ཐོས། Anyway, ད་ཐོག་མ་ད་ལྟ་འདི་ག་ས། ང་ཅི་ག་ས་ག་ནས་ཤར་ཡོང་གི་འདུག་ཨོ་ཁེ། ཨ་ནི་སྤྱི་ཟླ་12ནང་ལ་ད་ལྟ་རྒྱ་ནག་གི་ད་ལྟ་འདི་ནད་ཡམས་འདི་འབུ་འདི་ག་འདྲས་འདི་བྱེད་འདུག་ལབ་ན། སྔོན་མ་ནས་ཁོང་ཚོ་འཆར་གཞི་འདུག་ཨ། ད་རྒྱ་ནག་གི་2019ནས་བི་གི་ནིང་ནས་ཁོང་ཚོ་གི་ད་འཆར་གཞི་འདི་ཚང་མ་འཛམ་བུ་གླིང་གི་ནང་ལ་ད་ས་བཀྲ་དུ་མ་སོང་ན་ཚང་མ་བཀྲམ་ནས་ད་ལག་ལེན་བསྟར་བའི་འགོ་བཙུགས་ཡས་འདི་ཁ་སང་དེ་ནས་འགོ་བཙུགས་འདུག་ཨ། སྤྱི་ཟླ་2019རེད། ད་འདི་ཨ་མེ་རི་ཀ་ད་ལྟ་ཌི་སེམ་བར་གྱི་འགོ་སྟོད་ལ་ཡ་ཊེ་རེཌ་གི་ཤུགས་ཆེན་པོ་ཅིག་ཁོང་ཚོ་རྒྱ་མི་དང་ཨ་རི་བར་ལ་ཊེ་རེཌ་གི་ཝར་འགྲོ་རོ། ད་རྒྱ་མི་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་བི་ཛི་ནེ་སི་ག་པར་སྤྲད་པ་ཡིན་ན་ཁོང་ཚོའི་གི་ད་ཁེ་ཕན་ཤུགས་ཆེ་ཤོས་དེ་ཁོང་ཚོའི་གི་ལེན་དགོས་རེད། ད་རྒྱ་མི་ད་ལྟ་བར་དུ་གང་ཟེར་ན་ལུང་པ་ཚང་མ་རྒྱ་མི་སྒང་ལ་ཌི་པེན་ཌི་ཆགས་བསྡད་རེད། ཚོང་འབྲེལ་གྱི་ཐོག་ནས། འོ་དེ་འདྲ་ཆགས་དུས་རྒྱ་མི་གིས་ག་རེ་བྱེད་ཀྱི་འདྲ་བོ་ཅིག་ཆགས་བསྡད་འདུག་ཌོ་ནལ་ཊམ་སླེབས་ནས་བྱས་ཁོང་ཚོ་དཔེ་མ་སྲིད་ཀྱི་མི་ཛི་རེ་བལ་ཆགས་རེད། ཌོ་ནལ་ཊམ་གྱིས་ད་དཔེ་མ་སྲིད་ཊེ་རེཌ་ཨ་ནི་དམིགས་བསལ་གྱི་སི་ཊོག་སྒང་ལ་དཔེ་མ་སྲིད་ཀྱི་གོ་རྟོགས་ཡག་པོ་མི་ཁ་རི་ཁ་ཐུག་ཨ་ནི་བློ་ཁོག་ཆེན་པོ་འདུག་དེ་འདྲའི་ཐོག་ལ་མིན་ལབ་ན་མིན་ལབ་ཐུབ་མཁན་དེ། ད་ལྟ་བར་དུ་ཨ་རིའི་ནང་ལ་རྒྱལ་ཁབ་ཨ་རི་ལ་ག་རེ་ཡོད་ལབ་ན་ཁོང་ཚོ་ལ་སབ་ལའི་ཌི་མན་སབ་ལའི་དེ་དཔེ་མ་སྲིད་པ་ཝར་ཆེན་པོ་ཡོད་རེད། ཨི་ཀོ་ནོ་མིག་པ་ཝར་ཆེན་པོ་རེད་བ། ད་ངས་དོན་དག་རྡོག་རྡོག་ག་རེ་བཤད་ཡོད་ལབ་ན། ཌོ་ནལ་ཊམ་གྱིས་རྡོག་རྡོག་བཤད་པ་ཡིན་ན། དེ་དུས་ཌི་སེམ་བར་དུ་ལ་སི་ཊོག་ཞེ་པོ་ཡར་འཕར་བྱས། ཨ་མེ་རི་ཀ་དཔེ་ཡག་པོ་ཆགས་རེད། ལས་ཀ་དཔེ་མང་པོ་ཆགས། ཨ་རིའི་བེད་ཁོ་རང་ཡར་བུ་མིང་སྐབས་འགྲོ་བའི་སྐབས་ལ། ད་རྒྱ་མི་གི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་མ་རེད་ད། ཨ་རི་དེ་རང་འཇགས་ཡ་དམིགས་ཡུལ་དེ་མཐོ་པོ་ཆགས་ཡོང་དུས་སྒང་ལ་ད་འགྲིག་མ་སོང་། ད་འདི་ལ་གཅིག་མ་བྱིན་ན། ཨ་ནི་ཁོའི་གི་ཨི་ལེག་ཤན་དང་འདི་ཚོ་གཏོར་ཡས་ཆེད་དུ། ད་འདི་ལ་གཅིག་མ་བྱིན་ན་འགྲིག་ས་མ་རེད་བསམ་སྟེ། འདི་ནི་དོན་དག་རྡོག་རྡོག་གཙོ་བོ་འདྲ་བོ་ཅིག་ད་ཡ་ཅིག་མར་སྡོམ་ཡོང་དུས་སྒང་ལ་འདིའི་སྐབས་ལ། ཨ་ནི་འདི་བྷ་ཡོ་ཝར་ཕེར་འདི་ཁོང་ཚོས་ཀྱི་ད་ལྟ་ཝུ་ཧན་ལ་ན་ཚ་འདི་བཏང་ཡ་རྒྱུ་མཚན་གཅིག་ད་དམིགས་ཡུལ་གཉིས་སྒང་ལ་བཏང་ཡིན་ས་རེད་ཕལ་ཆེར། དམིགས་ཡུལ་དང་པོ་འདི་ཨ་རི་མར་པུ་ར་ཟག་ཡ་བྱས། སི་ཊོག་པུ་ར་ཟག་རེད། ད་ད་ལྟ་ཁོང་ཚོའི་དམིགས་ཡུལ་འདི་འགྲུབ་པའི་སི་ཊོག་ཟག་ཨ་ནི་ཨ་རི་གི་སི་ཊོག་ཚང་མ་ད་ལ་སི་ད་ལྟ་སྤྱི་ཟླ་དང་པོའི་གི་འགོ་སྟོད་དུ་ལ་སི་ཊོག་40%་སླེབས་བསྡད་འདུག་གང་ལ་རྒྱ་མི་གིས་ཉོས་ཤག་རེད། ད་རྒྱ་མི་གི་དམིགས་ཡུལ་ག་རེ་རེད་ན་མ་འོངས་པ་ལ་སི་ཊོག་མར་ཀེཊ་ནང་ལ་ད་ལྟ་འཛམ་བུ་གླིང་ནང་ལ་པེ་ཤ་སྤྲོད་ལེན་ཚང་མ་ཌོ་ལར་ནང་འགྲོ་བ་རེད། འཛམ་བུ་གླིང་ཚང་མ་ཌོ་ལར་རེ་ཀོག་ནའིཛ་བྱེད་པ་རེད། ཁོང་ཚོ་གི་དམིགས་ཡུལ་འདི་ཡེན་བཟོ་ཡ་རེད་ད། འོ་འདི་འདྲའི་དམིགས་ཡུལ་ཅིག་སྒང་ལ་ཨ་ནི་ཁོང་ཚོ་གི་རྐྱེན་ངན་འདི་འདྲ་ཅིག་སྡུག་ཅག་ག་ལོར་ད་བསམ་བློ་སྡུག་ཅག་དེ་འདྲའི་བཏང་བྱས་ཁོང་ཚོ་གིས་འོ་ད་འདི་བསམ་བློ་འདི་བྱེད་རེད། དམིགས་ཡུལ་གཉིས་པ་འདི་ག་རེ་ལབ་ན་ད་ལྟ་འདི་ཁོང་ཚོས་ཀྱི་ད་ལྟ་འདི་བྷ་ཡོ་ཝར་ཕེར་བྷའི་རས་འདི་གི་ཊར་གེཊ་འདི་ཁོང་ཚོ་སྔོན་མ་ནས་འཆར་གཞི་འདུག་རྒྱ་ནག་ནང་ལ་རྒན་གོག་པོ་པུ་ལེ་ཤན་དཔེ་ཤུགས་ཆེན་པོ་བྱས། ད་ཁོང་ཚོ་མ་འོངས་པ་ལ་འཛམ་བུ་གླིང་མངའ་འོག་བསྡུ་ཡས་ཀྱི་འཆར་གཞི་ཡོད་རེད། བསྡུ་ཡ་ལ་ག་རེ་དགོས་རེད་ལབ་ན་ཕའི་ནན་ཤལ་པ་ཝར་ད་ལྟ་ཡོད་རེད། ཡིན་ནའི་ད་རྒྱ་མི་གི་རྒན་གོག་མང་པོ་ཅིག་མེད་པ་བཟོས་ཐུབ་ན། ཁོང་ཚོ་བི་ལི་ཡན་བི་ལི་ཡན་ཌོ་ལར་ཁོང་ཚོ་གི་དཔལ་འབྱོར་ནང་ལ་འཛབ་ཐུབ་ཀྱི་རེད། བྱེད་དུས་སྒང་ལ་པ་ཝར་མི་ལི་ཊ་རི་པ་ཝར་ནི་ཡོད་རེད། ད་ཁོང་ཚོ་གི་འཆར་གཞི་དེ་དཔེ་མ་སྲིད་ཀྱི་ནག་པོ་རེད། ད་གང་ལྟར་མདེའུ་གཅིག་ལ་བྱིའུ་གཉིས་བསད་ལབ་ཡ་བྱས་པ་འདི་འདྲ་བོ་རེད་ད། འོ་དེ་འདྲ་བྱེད་དུས་ཨ་མེ་རི་ཀ་ཟག་རེད། ད་འཛམ་བུ་གླིང་ཚང་མ་སྤྲང་པོ་བཟོས་རེད། རྡོག་རྡོག་བཤད་པ་ཡིན་ན་ཁོང་ཚོ་གི་འཆར་གཞི་དེ་ག་རེ་ལབ་ན། འདི་ནད་ཡམས་འདི་བཏང་བ་དང་། ཁོ་རང་ཚོ་ངོས་ནས་ད་འཆར་གཞི་དེ་མ་སོང་ན་འདི་ད་ད་ལྟ་འགྲོ་གི་ཡོད་ས་མ་རེད། ཡ་མ་བྱེད། ངས་འདུག་སེ་ལྟ་དུས་སྒང་ལ་སྡོམ་རྒྱག་དུས་ད་ག་རང་ག་རེ་ཧ་གོ་གི་འདུག་ལབ་ན། འོ་ད་ཁོང་ཚོ་ཏོག་ཙམ་ཕོ་ལུག་ཡིན་ས་རེད། ད་ལྟ་ཁོ་རང་ཚོ་རྒྱ་ནག་ནང་ཁོ་རང་ནས་ད་ཟིང་མང་པོ་ལངས་ཡ་འགོ་བཙུགས་ཀྱི་འདུག་འོ་དེ་རེད། ཆགས་ཡོང་གི་འདུག་སོ་རི། འོ་དེ་འདྲ་རེད་ཤག་དེ་ནི། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ནི། ད་འདི་འདྲ་ཡིན་དུས་སྒང་ལ་ང་ཚོའི་གི་ད་ད་ལྟ་བོད་དོན་ཐོག་ལ་དཔེ་མ་སྲིད་ཡག་པོ་ཆགས་ཡས་ཀྱི་རེ་བ་དཔེ་མ་སྲིད་ཆེན་པོ་འདུག་གང་ཡིན་ཟེར་ན་ད་རྒྱ་ནག་ཁོ་རང་ཚོའི་མི་པུ་ར་མར་ཟག་ཡོང་གི་འདུག་མ་པད་ཁོ་རང་ཞེན་པ་ལོག་ནས་ད་ད་ལྟ་ངོ་རྒོལ་བྱེད་ཡ་འགོ་བཙུགས་ཀྱི་འདུག་ཁོང་ཚོའི་གི་དྲ་རྒྱ་མང་པོ་ཅིག་ཁོ་ཚོས་ཨིན་ཀྲིབ་བྱས་ནས་ནང་ལོགས་ནས་ནང་ལོགས་ལ་ཡ་ཁོ་རང་ཚོ་གི་ཡ་བཏང་ནས་སོ་སོ་སོ་གི་དེ་འདྲས་ད་ཁོ་ཚོ་པུ་ར་སེན་སར་བྱས་ཤག་ར། རྒྱ་ནག་ནང་ལ་ཡིན་ན་ཁོ་ཚོ་གི་མི་ཁ་ཤས་ཅིག་གིས་ཨིན་ཀྲིབ་བྱས་ནས་གཅིག་གིས་གཅིག་དྲ་རྒྱ་བརྒྱུད་ནས་ར་ཕྱེད་ཀ་ཕྱེད་ཀ་དེ་འདྲས་པར་དེ་འདྲས་དང་ད་སྐད་ཆ་ག་རེ་བཤད་པ་འདི་འདྲས་བཏང་ནས་ཅིག་བསུབ་བཏང་བྱེད་ཡ་དེ་འདྲས་ཡོད་ས་རེད། ད་ཅིག་ཁོ་རང་ཚོ་གི་ད་ང་ཚོ་འདི་ཀམ་པུ་ཊར་འདི་ཚོ་གི་ཇི་ནི་སི་འདི་ཚོ་ཧ་གོ་ཡོད་ཀྱི་རེད། གཞན་པ་ང་ཚོ་ཧ་གོ་མེད། ཨིན་ཀྲིབ་བྱས་ནས་ཅིག་བྱེད་ཡ་ཡོད་ས་རེད། ཁོང་ཚོ་གི་བསུབ་མ་ཐུབ་ཡ་དེ་འདྲས། དེ་འདྲས་བྱས་ནས་ཁོང་ཚོ་འཆར་གཞི་དེ་འདྲས་བཟོ་གི་ཡོད་ས་རེད། འོ་དེ་འདྲའི་འདྲ་བོ་དང་དེ་ནས་ད་ཟིང་མང་པོ་ཅིག་ནང་ལོགས་ཁོ་རང་ནས་ལངས་པ་ཡིན་ན། ད་ད་ལྟ་རྒྱ་ནག་གི་བི་ཛི་ནེ་སི་ཊའི་ཀུན་མང་པོ་ཅིག་ཕྲུ་གུ་ཐོན་འགྲོ་གི་ཡོད་ས་རེད། ཚོང་པ་ མང་པོ་ཅིག་དཀའ་ངལ་རྐྱེན་ངན་ཤོར་བྱས། ད་འཛམ་བུ་གླིང་ཚང་མ་སབ་ལའི་ཌི་མན་ཚང་མ་སྒོ་བརྒྱབ་བཞག་དུས་སྒང་ལ་དཀའ་ངལ་ཆེན་པོ་ཆགས་བསྡད་ར། རྒྱ་ནག་གི་འཆར་གཞི་དེ་མ་བིན་ཚ་ཧམ་པ་ཚ་དྲགས་ནས་ཨ་ནི་འཆར་གཞི་མང་པོ་ཅིག་འཁྲུག་ཡོད་ས་རེད་འདུག་ལྟ་དུས། འདི་འདྲ་འདྲ་བོ་ཞིག་སྡོམ་རྒྱག་ཡིན་ངེས་ཀྱི། ད་ལྟ་བར་དུ་འདུག་ལྟ་དུས་སྒང་ལ། ད་ང་ཚོའི་ངོས་ནས་ད་ལྟ་ག་རེ་བྱེད་ཀྱི་འདུག་ལབ་ན། ད་ང་ཚོ་དྲ་རྒྱ་ནང་འདུག་ལྟ་ཡོང་དུས་སྒང་ལ། མི་མང་པོ་ཅིག་ག་རེ་བྱེད་ཀྱི་འདུག་ལབ་ན། ད་འདི་ལ་ཁེ་ཕན་ལྟ་ནས་མི་ཚང་མ་རྒྱ་ནག་ལ་སྡུག་རུས་སྡུག་ཚད་ལབ། སྡུག་རུས་སྡུག་ཚད་བྱེད་ཀྱི་འདུག་ཨ་ནི་བོད་པའི་གི་ག་རེ་བྱེད་ཀྱི་འདུག་ཨེཌ་ཝན་ཊེཇ་ག་རེ་ལེན་གྱི་འདུག་ལབ་ན་འདི་ལ། ད་ང་ཚོས་ད་ལྟ་འདི་ལ་བེད་སྤྱོད་བཏང་སྟངས་ཤེས་དགོས་ཀྱི་རེད། རྒྱ་མི་ལ་སྡུག་རུས་སྡུག་ཚད་ལབ། རྒྱ་མི་ལ་སྡུག་རུས་སྡུག་ཚད་ལབ་པ་ཡིན་ན། རྒྱ་མི་གིས་ང་ཚོ་གཅིག་པུ་མ་དགའ་བ་གཅིག་པུ་མ་རེད། མི་གཞན་པའི་གི་ལྟ་ཕྱོགས་ནས་ཨ་ནི་རོགས་པ་བྱས་ཡིན་ན་རོགས་པ་བྱས་ཉུང་རུ་འགྲོ་གི་རེད། ང་ཚོས་གི་རྒྱ་མི་མཉམ་པོ་འབྲེལ་བྱེད་དུས་སྒང་ལ། རྒྱ་མི་དེ་ང་ཚོའི་དམར་ཤོག་གི་ལྟ་བ་འདི་ལ་དགའ་གི་མེད། ང་ཚོ་རྒྱ་མི་ད་ང་ཚོ་གཅིག་པ་རེད། ད་འདི་ང་ཚོ་བོད་པའི་གི་མང་པོ་ཅིག་ནོར་གི་འདུག་འདི་དྲ་རྒྱ་ནང་ལ་གི་སྡུག་རུས་སྡུག་ཚད་ལབ་ཀྱི་འདུག་ཅའི་ན། ཁ་ཤས་ཀྱི་དངོས་གནས་རི་ཛི་ནེ་བལ་ནི་འདི་འགྲིག་གི་འདུག་ད་ཚུར། ང་ཚོ་ཅའི་ན་ལབ་ན་ང་ཚོ་ཚང་མ་སྡུག་ཅག་མ་རེད། སྡུག་ཅག་མ་ལབ་རོགས་བྱེད། ང་ཚོ་དཔེ་ཕིལ་བེཌ་ཕིལ་བྱེད་ཀྱི་འདུག་འདི་འདྲ་ཞིག་ལབ་ཀྱི་འདུག་ར། ཨ་ནི། ང་ཚོའི་སྐད་འབོད་དང་འདི་ཚོ་ག་དུས་ཡིན་ན་ང་ཚོ་དུས་རྒྱུན་འདི་འདྲ་ད་སྙིང་རྗེ་ཁག་ཡོད་མ་རེད། ང་ཚོའི་གི་མི་འདི་ཚོ་ཚང་མ་སེམས་པའི་ནང་ལ་ཕྲ་སི་ཊྲེ་ཤན། ཨེང་གར་དེ་འདྲའི་སྟོན་དགོས་རེད། ང་ཚོ་གི་ཨ་ནི་འདི་ཀོན་ཊྲོལ་བྱེད་མ་ཐུབ། ཨི་མོ་ཤན་འདི་ཀོན་ཊྲོལ་བྱེད་མ་ཐུབ། ཨ་ནི་ཤེས་ཀྱི་ཡོད་རེད། ད་འདི་ང་ཚོ་ཏོག་ཙམ་ཅིག་ང་ཚོ་བཟོད་སེམས་བྱེད་བྱས་འདི་བྱེད་དགོས་འདུག་རྒྱ་མི་མི་ལ་ཚང་མ་ལ་སྡུག་ཅག་ལབ་ཡ་མི་འདུག་ང་ཚོ་གལ་ཆེ་ཤོས་ཅིག་རྒྱ་མི་དམར་ཤོག་འདི་ལ་ང་ཚོ་ངོ་རྒོལ་བྱེད་དགོས་རེད། རྒྱ་མི་དམངས་ལ་ངོ་རྒོལ་བྱེད་དགོས་ཡ་ཡོད་མ་རེད། སྙིང་རྗེ་གི་རོ། སྡུག་རུས་སྡུག་ཚད་བྲིས་ནས། ཨ་ནི་ཁ་ཤས་ད་ལྟ་ཕེ་སི་བུག་ནང་ལ་ཡུ་རོབ་དེ་ལ་ལའིབ་དེ་འདྲ་བཏང་བྱས་སྐད་ཆ་བཤད་དུས་སྒང་ལ་ཨ་ནི་སོ་སོའི་ཕེ་སི་བུག་ཕི་རེན་ཌི་ནང་ལ་རྒྱ་མི་ཡོད་རྒྱུ་དེ་འདུག་ཨོ་དེ་འདྲ་རྒྱ་མི་སྡུག་ཅག་ལབ་ཡ་ཡོད་མ་རེད་ལབ་དུས། རྒྱ་མི་ལ་ལབ་ཀྱི་ཡིན་སྡུག་ཅག་ཁྱེད་ཚོ་སྡུག་ཅག་རེད། ཁྱེད་ཚོ་མི་བསད་ཀྱི་ཡོད་རེད། ཁྱེད་ཚོ་རྐུ་མ་ཆགས་པ་རེད། ཁོང་ཚོ་ཚང་མ་མ་རེད། དེ་འདྲའི་ང་ཚོས་དཔེ་མ་སྲིད་ནོར་གོ་བར་ད་ལྟ་བར་དུ་ལོ་60་ནང་ང་ཚོ་གི་སྐད་འབོད་དང་ཚང་མ་ད་ག་རང་རེད། སྡུག་རུས་སྡུག་ཚད་རྒྱ་ནག་ལ་སྡུག་རུས་སྡུག་ཚད་ལབ་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་ཆགས་འདུག་ཁོང་ཚོ་གི་མ་དགའ་ཅིག་ད་ད་ལྟ་བར་དུ་ང་ཚོ་ད་ལྟ་ན་ད་འཛམ་བུ་གླིང་ནང་ལ་རྒྱ་མི་གི་མི་ཕྱི་ལོགས་ཀྱི་ཨེ་བྷ་རོཌ་ཅའི་ནིས་དེ་ངས་འདི་གས་ཁོང་ཚོ་ད་འཛམ་བུ་གླིང་གི་གནས་ཚུལ་ཚང་མ་རྟོགས་ཐུབ། ཧ་གོ་ཐུབ། ཡིན་བྱེད་དུས་སྒང་ལ་ཁོང་ཚོའི་སྐད་ཆ་བཤད་སྟངས་རྒྱ་ནག་གི་ནང་ལོགས་ཀྱི་མི་དང་ཁོང་ཚོ་འདྲ་གི་མི་འདུག་བོད་པ་ལབ་ཡ་འདི་ལ་ཏོག་ཙམ་ཁོང་ཚོ་ཧ་གོ་འདུག་དྲང་བདེན་སྒང་ལ་སྐད་ཆ་བཤད་ཐུབ་འདུག་འདི་རྒྱ་ནག་ནང་ལ་བཤད་ས་ཡོད་མ་རེད། འགྲོ་ས་ཡོད་མ་རེད། པུ་ར་བྷི་རེན་ཝ་ཤི་སུ་གང་རྒྱ་མི་ད་ལྟ་བར་དུ་བི་ཌི་ཡོ་པུ་ར་འདི་རེད་ད། པུ་ར་སེན་སར། པུ་ར་འདི་བྱེད་ཤེས་རོགས། ཝི་ཅེཊ། གུ་གལ། སརཆ་ཨིན་ཇིན་ཚང་མ་ཁོང་ཚོ་གིས་ཀོན་ཊྲོལ་བྱེད་ཤེས་རེད། གང་ཅི་མི་ཅི་ལྟ་ཆོག་གི་མ་རེད། ཨིན་ཇི་མུ་བི་ལྟ་ན་མུ་བི་འདི་ནང་ལ་པུ་ར་ཀཊ་བྱེད་ཚར་རེད། བརྒྱ་ཆ་10་སྐོར་ཡོད་མ་རེད། ཁོང་ཚོ་གིས་དང་པོ་འདི་བྱེད་ནས། དཔེ་བྷི་རེན་ཝ་ཤི་བྱས་ནས་རྒྱ་ནག་ནང་ལ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་འདུག་གང་ལ། ད་ང་ཚོའི་ངོས་ནས་རྒྱ་ནག་གི་འཆར་གཞི་ད་མ་སོང་ན་ཁོང་ཚོ་ལ་སེམས་གསོ་བྱས་ནས་ཨ་ནི་དམར་ཤོག་འདི་སྡུག་ཅག་ཡིན་པའི་གི་སྐད་ཆ་བཤད་ཐུབ་པ་ཡིན་ན་ཁོང་ཚོའི་གི་ང་ཚོ་ལ་ཨའི་ཌི་ཡ་སྤྲད་སྲིད་རོ། ག་རེ་ཡིན་ན་ད་ད་ལྟ་དུས་ཚོད་འདི་ཛ་དྲག་ཆེ་ཤོས། ང་རང་ཚོ་ལ་ཁེ་ཕན་ཆེ་ཤོས་ཆགས་འདུག་ད་རྐྱེན་ངན་གྲོགས་འཆར་ལབ་རོགས། ཆེ་ཤོས་ཆགས་ཡོང་དུས་སྒང་ལ། ཏན་ཏན་རྒྱ་ནག་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ང་ཚོ་ལ་ཁེ་ཕན་ཡོད་རེད་བསམ་གྱི་འདུག་འོ་འདི་ཞུ་སྙིང་བྲོ་སོང་། ད་རེས་འདི་ལ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ད་ང་ཚོ་crucial point རེད་ཤག་ང་ཚོ་འདི་ལ་དུས་ཚོད་འདི་དཔེ་མ་སྲིད་ཀྱི་འདི་རེད་ཤག་ང་ཚོའི་ངོས་ནས་ད་social media ནང་ལ་ག་རེ་བྱེད་ཐུབ་ན་ཚང་མ་དེ་འདྲའི་སྟོན་ཐུབ་ན་idea འདྲ་བོ་འདི་རེད། ཨ་ནི་གཅིག་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་ཨ། མདུན་ལ་ཡོང་བྱས། ང་དེ་འདྲའི་མདུན་ལ་ཡོང་མཁན་དེ་འདྲའི་སྤྱི་བཏང་མདུན་ལ་ཡོང་གི་མེད། དེ་འདྲའི་ཆབ་སྲིད་སྒང་ལ་མཁས་པ་མེད། ཤེས་ཀྱི་མེད་ཞེ་དྲག་ཡིན་ནའི་ད་ང་རང་གི་ཤེས་སྐྱོ་གོ་སྐྱོ་ཐོས་སྐྱོ་ད་social media ཚང་མ་ད་ནི་ཡིད་ཆེས་ཡ་གང་ཡང་མི་འདུག COVID-19གི་སྐོར་ལ་དང་པོ་སྤྱི་ཟླ་དང་པོ་ནས་ད་ལྟ་བར་དུ་སྐད་ཆ་ཚང་མ་science གི་research བྱེད་རྒྱུ་པུ་ར་སྐད་ཆ་ཁྱོན་ཐོན་གྱི་མི་འདུག WHO གི་སྒོ་ནས་ཆེ་ག་རེ་ལབ་ཡིན་ན་ད་ལྟ་བར་དུ་པུ་ར་རྒྱ་མི་གི་མཉམ་པོ་འབྲེལ་བྱེད་རྒྱུ་རང་རེད་འདུག་གང་ལྟར་བེད་ཁོ་རང་རྒྱ་མི་མཉམ་པོ་ལ་ཉོ་བཞག་རྒྱུ་རེད་འདུག UNO གི་ད་ག་རང་རེད་འདུག་པུ་ར་རྒྱ་མི་གི་པུ་ར་རྐང་པ་ལག་པ་པུ་ར་བརྐྱངས་ཚར་འདུག་ད་འཛམ་བུ་གླིང་གཞི་ནས་ད་རིང་འདི་ལ་གཉིད་སད་ནས་ངས་བསམ་པ་ད་འདི་ཡག་པོ་རེད་བསམ་གྱི་འདུག་ང་ཚོའི་ངོས་ནས་ད་རྒྱ་ནག་ལ་ཁྱོན་ནས་སྡུག་ཅག་ལབ་ཡ་མི་འདུག་སྐད་ཆ་ཡག་པོ་བཤད་ན་ཁོང་ཚོ་གིས་འདི་ལ་དཔའ་བས། ཁོང་ཚོ་གིས་ང་ཚོ་ལ་འདི་བྱེད་ཀྱི་འདུག་སེམས་འཚབ་དང་བློ་འཚབ་བྱེད་ཡོང་གི་འདུག་ངས་ད་ལྟ་ཉམས་མྱོང་ག་ནས་བསགས་ཡིན་ན། ང་ཚོའི་ལས་ཀ་བྱེད་ས་རྒྱ་མི་ཁ་ཤས་ཅིག་ཡོད་རེད་ཨོ་ཕིས་ནང་། སྔོན་མ་དང་པོ་ངས་ཀྱི་དང་པོ་གོ་ཐོས་ལ་གཅིག་ལ་ངས་སྐད་ཆ་རྩུབ་པོ་བཤད་ཡིན་པ། ཁོ་དཔེ་ཁོ་རང་དེ་རྩུབ་པོ་ཡོད་རེད། རྒྱ་ནག་གི་སྐོར་ལ་སྡུག་ཅག་རེད་བ་གི་བཤད་ཡིན་པ། ཁྱེད་ཚོ་ཚང་མ་མགོ་སྐོར་ཐེབས་རྒྱུ་སྡུག་ཅག་རེད་དེ་འདྲ་བཤད་དུས་སྒང་ལ་ཁོང་ཚོ་དགའ་གི་མི་འདུག་ཕྱིས་སུ་ག་ལེ་ག་ལེ་སྐད་ཆ་བཤད་སྟངས་ལྟ་ཡིན་འདུག་འོ། ཁྱེད་ཚོ་མི་ད་དཔེ་མ་སྲིད་ཡག་པོ་འདུག་ང་ཚོ་དང་གཅིག་པ་རེད་ཤག་ཡིན་ནའི་དམར་ཤོག་འདི་ལྟ་བ་འདི་དཔེ་སྡུག་ཅག་རེད་འདུག་ཁྱེད་ཚོ་ལ་brainwash བྱེད། ཨ་ནི་སྐྱོ་བོ་ཚང་མ་སྐྱོ་བོ་ལས། ཕྱུག་པོ་ཚང་མ་པུ་ར་bribe བྱས་ནས་ཚང་མ་ཕྱུག་པོ་ཆགས། དེ་འདྲའི་བཤད་འདུག་ག་ལེ་ག་ལེ་ནི་ཁོང་ཚོ་གིས་དེ་ནི་ང་ཚོ་ལ་རོགས་པ་བྱེད་འགོ་བཙུགས་འདུག་ཨོ། སྙིང་རྗེ་རེ་རེ་བོད་པ་འདི་ཚོ་དང་སྐྱོ་བ་འདི་ཚོ་ཚང་མ་ཨ་ནི་ཁོང་ཚོ་གིས་ཡ་མེད་རེད་སྡུག་ཅག་རེད་དེ་ནི་བཤད་ཡོང་འདུག་དཔེ་ཁྱད་པར་དུ་སྐད་ཆ་བཤད་སྟངས་ལ་ང་ཚོ་གིས་ད་རིང་འདི་ལ་ད་སྡུག་ཅག་ལབ་ཡ་མི་འདུག་སྡུག་ཅག་ལབ་ན་མི་གཞན་པ་གིས་རྣ་བར་འགྲོ་གི་མ་རེད། ཨ་ནི་ང་རང་ཚོ་ཚང་མ། ཨོ་བཀྲ་ཤིས། ཡ་ཉན་མི་འདུག་ཁྱེད་ཚོ། Good, good. ད་ག་སེ་ད་time pass བཤད་དུས་བསམ་ཚུལ་དེ་རེད། ཁོང་ཚོ་ང་ལ་message, personal message དེ་འདྲ་text འདི་སླེབས་སོང་། འདི་ག་ས། ང་ཚོ་མི་མང་དེ་ཚོ་ད། སྔོན་མ་དེ་བ་ལ་དཔེ་མང་པོ་ཐོན་གྱི་འདུག་Facebook ནང་། བློ་བཟང་སེང་གེ་གཅིག་གཅིག་རེད་གཉིས་གཉིས་རེད། སྤེན་པ་ཚེ་རིང་གཅིག་གཉིས་རེད། ད་རྒྱ་མིས་འདི་འདྲའི་ཆེད་དུ་མི་ཚང་འཛམ་བུ་གླིང་པུ་ར་གཏོར་བཤིག་བཏང་སེ་སེ་ག་ཡོང་འདུག་གང་ལ་ད་སེ་འདུག་གང་ལ་དེ་འདྲའི་སྐད་ངན་བཟོས་འདུག་ལས་ཀ་མེད་རྒྱུ་ཆགས། ད་དོན་སྙིང་མི་འདུག་ཨ་ས་སྔོན་མ་video ནང་མང་པོ་ཐོན་ཡོང་གི་འདུག་དེ་ཚོ་མཐོང་ཡ་མི་འདུག་ཁྱོད་གཅིག་ལབ་ད་ས་ད། ད་ང་ལབ་ནི་ངས་ལབ་ནི་གེ་ཕན་ས་གེ་མ་ད་ད་རིང་འདི་ལ་ངེད་ཀྱི་གནད་འགག་ཅིག་ཆགས་ནས་ཨ་ནི་ངེད་ཀྱི་འདི་ཤེས་ཡོད། བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འོ་དེ་གནད་འགག་ཅིག་བྱས་ངས་གལ་ཆེན་པོ་དཔེ་མཐོང་སོང་། ང་ཚོ་ཚང་མ་ད་ད་རིང་འདི་ལ་ད་ཤུགས་རྒྱག་ཐུབ་ན་རྒྱག་ཡ་འདུག་དཔེ་མ་སྲིད་ཀྱི་ད་རྒྱ་ནག་ནང་ཟིང་མང་པོ་ལངས་བསྡད་ཤག་འོ་ད་ག་ལེ་ག་ལེ་མང་པོ་ཧ་གོ་ཡོང་གི་རེད། ཨ་ནི་ཨ་རིའི་ནང་ལ་ཡ་ད་མཛོད་མང་པོ་ཐོན་ཡོང་གི་འདུག་ནི་རེད། པེ་ཤག་ཟ་མཁན་འདི་རེད། ད་ལྟ་སྔོན་མ་གི་མི་དེ་ཚོ་མི་སྣ་ཆེན་པོ་དེ་ཚོ། དེ་ཚོ་ཨ་རི་ནས་ལོ་ཡང་མང་པོ་ཆགས་ཤག་ལོ་མང་པོ་སྔོན་ནས་ཚོང་འབྲེལ་གྱི་འདི་བྱས་ནས་དཔེ་ད་དཔོན་པོ་ཆེ་ཡ་ཚང་མ་པེ་ཤག་ཟ་ནས་བསྡད་འདུག་ད་ལྟ་བར་དུ་རྒྱ་མི་རྩ་ནས་ལུང་པ་ཚང་མ་རེད་འདུག་ད་དེ་རྒྱ་མི་རྩ་ནས་པེ་ཤག་ཟ་ཡ་དེ། ཨ་ནི་དེ་གི་ད་ལྟ་བར་དུ་འདི་བྱེད་ཐུབ་མི་འདུག་ UNO དེ་པེ་ཤག་ཚང་མ་ཨ་རི་ཆེ་ཤོས་རེད་ཤག་འདི་རྗེས་རྒྱ་མི་རེད་འདུག་པེ་ཤག་ཁོང་ཚོ་ལ་སྤྲད་མཁན་WHO ལ་འཛིན་སྐྱོང་གི་པེ་ཤག་བྱེད་དུས་གང་ལ་འཛིན་སྐྱོང་པེ་ཤག་ཁོ་རང་སྤྲད་མཁན་དེ་ཨ་རི་ད་ཡིན་པ་ཆེ་ཡིན་དགོས་རེད་བ། ད་ང་ཚོ་རྒྱལ་ཁབ་འཛམ་བུ་གླིང་གི་པ་ཝར་ཡིན་འདུག་ད་རྒྱ་མི་གི་དེ་བྱེད་དུས་རྒྱ་མི་གི་ཕ་གི་བཅུག་གི་འདུག་ཚང་མ། ད་ལྟ་WHO གི་བོ་སི་དེ་རྒྱ་མི་གི་བདམས་འདུག་བྱེད་དུས་གང་ལ་སྔོན་མ་ནས་ད་འདི་འདྲ་འགྲོ་བསྡད་ཡོད་རེད། ཁོང་ཚོ་གི་ནང་ལ་བཅུག་ནས་འཛིན་སྐྱོང་ཚང་མ་ཁོང་ཚོ་གི་བྱེད་འདུག་གང་ལྟར་འཛམ་བུ་གླིང་ནང་རྒྱ་མི་གི་བྱེད་དང་མ་བྱེད་གཉིས་དང་བེད་ཁོ་རང་དཔེ་མ་སྲིད་སྲིད་ཇུས་དཔེ་འཛམ་བུ་གླིང་ཚང་མ་རྫབ་དོང་ནང་གཡུག་སོ་སོ་གཅིག་པུ་བསྡད་དེ་འདྲ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་རེད་འདུག་ཁོང་ཚོ་དཔེ་མ་སྲིད་ཀྱི་འདི་རེད་འདུག་དེང་སེམས་པ་ད་ང་ཚོ་གི་བསམ་ཡ་ཁྱབ་མ་ཐུབ་པའི་འདི་གི་བསམ་བློ་ངན་པ་དེ་འདྲ་བཏང་གི་འདུག་ད་འཛམ་བུ་གླིང་ནང་ལ་ད་ལྟ་ད་ཨ་རི་འདི་ག་འདྲ་སེ་རྩི་དགོས་ན་ཁོང་ཚོ་ཐབས་ཤེས་བཏང་གི་འདུག་ཨ་རི་འདི་མར་ཟག་ཚར་ན་འཛམ་བུ་གླིང་ལྔ་པ་བསྡུ་ཡས་ཀྱི་གྲ་སྒྲིག་པུ་ར་བྱས་ཚར་འདུག་རྒྱ་མི་གིས། ད་ཨ་རི་འདི་ད་ལྟ་བྱེད་ཐུབ་ཀྱི་མ་རེད། རྒྱུ་མཚན་གཅིག་འདི་ད་འཛམ་གླིང་སྟོབས་ཆེན་གྱི་རྒྱལ་ཁབ་ཀྱི་ནང་ལ་ད་སྟོབས་ཆེན་ནང་ནས་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ལྔ་ནས་ད་ཨ་རི་གི་དགྲ་བོ་ད་ལྟ་རྡུལ་ཕྲན་མཚོན་ཆ་དང་མཚོན་ཆ་དང་ག་རེ་ཡིན་ན་ཁོང་ཚོ་མི་ཚང་མ་གི་སས་པེན་སྒང་ལ་འདི་བྱེད་ཀྱི་འདུག་ད་ལྟ་ད་སྔོན་མ་ནས་ད་ལྟ་བར་དུ་གསུངས་བསྡད་འདུག་ད་ག་རང་སྒང་ལ་འགྲོ་བསྡད་ཀྱི་འདུག་ཁོང་ཚོ་ཡོད་འདུག་ཁོང་ཚོ་ལ་པ་ཝར་འདི། ད་ངའི་བསམ་པ་ལ་ད་ཟླ་བ་ལྔ་དྲུག་ཅིག་གི་ནང་ལོགས་ད་ལྟ་བར་དུ་འདི་འདྲའི་འདི་འདྲའི་ད་ད་ག་ནང་བཞིན་འདི་འདྲ་རང་ལས་ཀྱི་རེད་བསམ་གྱི་འདུག་ར། ཟླ་བ་བཞི་ལྔ་བར་དུ་འདི་ལས་ག་ལེ་2020གི་ནང་ལོགས་ལ་ཨ་ནི་ཚང་མ་འགྲིག་འགྲོ་རེད། འདི་འདྲ་བསམ་གྱི་འདུག་ར། འགྲིག་ཚར་ན་ད་རྒྱ་མི་གི་རྐྱེན་ངན་དེ་གཞི་ནས་འགོ་བཙུགས་པར་དེ་ནས་རྒྱ་ནག་གི་ནང་ལ་ཟིང་འཁྲུག་མང་པོ་དེ་ལངས་ཡོང་གི་འདུག་དེ་ནས་འཛམ་བུ་གླིང་ཚང་མ་ད་དོགས་པ་དཔེ་ཆེན་པོ་ཟ་ཚར་རེད། ཁོང་ཚོ་གིས་རྒྱ་ནག་ལ་ནད་ཡམས་འདི་ཝུ་ཧན་ལ་སླེབས་དུས་སྒང་ལ། ད་ནད་ཡམས་འདི་སླེབས་པ་དང་ལམ་སང་ཨི་ཊ་ལི་དང་འཛམ་བུ་གླིང་པུ་ར་ནུབ་ཕྱོགས་ཕྱོགས་དང་དོ་ལ་སླེབས་ཚར་འདུག་རྒྱ་ནག་གི་ཝུ་ཧན་གྱི་ནང་ལོགས་མ་གཏོགས་ཁོ་རང་ཚོ་གི་པེ་ཅིང་ཤང་ཧའེ་ད་སི་ཊི་ཆེ་ཤོས་ཅིག་རེད་བ། རྒྱ་ནག་འདི་ནང་སླེབས་ཡོད་མ་རེད་ད། ད་ཁོང་ཚོ་གི་སེམས་ངན་འདི་འདྲས་ཇི་ཡིན་མིན་ད་གསལ་བོ་དཔེ་འཛམ་བུ་གླིང་ཚང་མ་དཔེ་གསལ་བོ་ཧ་གོ་ཚར་ད། ཡིན་ནའི་ད་ཁོང་ཚོས་ཀྱི་ག་འདྲས་ཕར་གུན་གསབ་བྱེད་ཐུབ་རེད། ད་འཛམ་བུ་གླིང་འདི་ནང་ལ་མི་ག་ཚོད་ཤི་ཡོད་རེད། དཔལ་འབྱོར་ལུང་པ་པུ་ར་དཔལ་འབྱོར་གཏོར་བཤིག་བཏང་ཚར་རེད། ད་དཔལ་འབྱོར་ཚང་མ་ག་འདྲས་གསབ་དགོས་ད། ལུང་པ་ཚང་མ་བོང་གུ་ཐོན་ཚར་ད། འོ་དེ་འདྲ་ཆགས་བསྡད་རེད། དཔེ་མ་སྲིད་རྐྱེན་ངན་ཆེན་པོ་ཆགས་བསྡད་རེད། ད་ད་ལྟའི་ཨ་རི་ནང་ལ་མི་ག་ཚད་འགྲོ་གི་རེད། དཔེ་ཧང་སང་གི་བློ་ཕམ་གནས་ཚུལ་རོ། དཔེ་ཤུགས་ཆེན་པོ་ཆགས་ཤག་ད་ཨ་རི་དེ་ད་ལྟ། ཁོང་ཚོའི་གི་དམིགས་ཡུལ་དེ་ཏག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 ་བྱེད་ཀྱི་འདུག་འགྲོ་ཡ་དེ་ཁོ་རང་ཚོ་གི། འོ་དེ་འདྲ་རེད་ཤག་འོ་དེ་ད་ངའི་བསམ་ཚུལ་ཡིན། ཨ་ནི་ད་མ་འོངས་པ་ལ་ང་ཚོ་ད་ག་རེ་ལས་འགུལ་སྤེལ་བ་ཡིན་ན་མ་འོངས་པ་ལ་གཞུང་གི་སྐྱབས་བཅོལ་གཞུང་གི་སྤེལ་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཡིན་ན་ང་ཚོའི་གི་ལྟ་བ་གཅིག་ཡིན་གཅིག་མིན་གཅིག་འདི་འཁྱེར་དགོས་འདུག་རྒྱ་མིའི་མི་ལ་སྡུག་ཅག་ཁྱོན་ནས་ལབ་ཡ་མི་འདུག་འདི་གལ་ཆེན་པོ་དཔེ་ཆགས་ཡོད་འདུག་ང་ཚོ། ཨ་ནི་འཛམ་བུ་གླིང་གི་རྒྱབ་སྐྱོར་ཏན་ཏན་བྱེད་ཐུབ་རེད། ད་ང་ཚོ་ལོ་60བར་དུ་སྐད་འབོད་རྐྱང་རྐྱང་བརྒྱབ། སྐད་འབོད་ཕྱེད་ཀ་ལྷག་པོ་ར་ང་ཚོ་བསམ་བློ་ཏོག་ཙམ་བཏང་ཡོང་དུས་སྒང་ལ་དཔེ་འདི་མི་འདུག་ག་ལབ་རེད། ཕར་ཕྱོགས་ལ་གནོད་ཡས་དང་ཚུར་ལ་ཁྱེར་རག་ཡས་འདི་གང་ཡང་མི་འདུག་ད་དེང་སང་འཛམ་བུ་གླིང་འདི་ད་དྲ་རྒྱ་སྒང་ལ་ང་ཚོ་ལག་པའི་ལག་མཐིལ་ནང་ལ་ད་འཛམ་བུ་གླིང་གི་གནས་ཚུལ་ལྟ་ཡས་ཀྱི་དུས་ཚོད་འདི་འདྲའི་ཆགས་ཡོང་དུས་ང་ཚོའི་ངོས་ནས་ད་མཁས་པ་ ལམ་མཁས་པ་སྒང་ལ་འགྲོ་ཡས་ཀྱི་ཐབས་ཤེས་བྱེད་དགོས་འདུག་འོ་དེ་འདྲ་ད་ད་ག་སེམས་པ་མ་བཟོད་ནས་ད་རིང་རྒྱུ་གཅིག་ཏུ་ཐོན་ཡིན། ཨ་ནི་ང་རང་གི་འདི་ཚང་མ་པི་ཡོར་ལི་ང་རང་གི་བསམ་ཚུལ་ཡིན། མ་གཏོགས་ང་མཁས་དབང་གལ་སྐུ་ཅི་མེད། བསམ་ཚུལ་བཤད་དེ་ཡོད། འདི་ང་རང་སྒེར་གྱི་བསམ་ཚུལ་གཙང་མ་གཙང་རྐྱང་ཅིག་ཡིན། ཨ་ནི་གཞན་པ་དེ་འདྲས་གལ་སྐུ་ཅི་དེ་འདྲས་མཁས་དབང་ཡིན་ཟེར་ལབ་ནས་དེ་འདྲས་དོན་གྱི་མེད། ད་རིང་འདི་ལ་གནད་འགག་འདྲ་བོ་ཞིག་མཐོང་སོང་བ། འོ་འདི་བྱས་ནས་ཨ་ནི་བཤད་ཀྱི་ཡོད། འོ་འདི་མེན་གནད་འགག་འོ་འདི་བཤད་ཀྱི་ཡོད། ཨ་ནི་འདི་ཝི་ཆེར་དེ་ཚོ་ད་ང་ཚོ་བྱེད་ཐུབ་ན་ཡག་པོ་འདུག་རྒྱ་གར་ནང་ལ་ད་ཤུགས་ཆེན་པོ་འགྲོ་གི་འདུག་ཀེམ་པེན་འདི་ཚོ། ཨ་ནི་འདི་བྱེད་ཐུབ་ན་ཡག་པོ་འདུག་སྙིང་རྗེ། རྒྱ་གར་ནང་ད་སྐྱོ་བོ་མང་པོ་ཤི་གི་འདུག་འོ་དེ་འདྲ་རེད་ད། ང་ཚོ་མཐུན་རྐྱེན་ལུང་པ་རྒྱལ་ཁབ་འདི་འདྲའི་ནང་ལ་ཡིན་ན་དཀའ་ངལ་འཕྲད་ནས་རང་ཤི་རྒྱག་མཁན་འདུག་ཨ་ནི་ཚང་མ་stay safe། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་མཇལ་ཡོང་། བཀྲ་ཤིས་བདེ་ལེགས།